གཟིགས་མོ་བ་ལྷན་རྒྱས་སླར་ཡང་སྐུ་ཁམས་བཟང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་བརྙན་འཕྲིན་དང་མཉམ་རུབ་བྱས་རྗེས་མང་ཚོགས་ཁྲོད་ལ་ཡང་ནད་གཞི་སྔོན་འགོག་ལ་དམིགས་བྱས་2016ནས་བཟུང་འཕྲོད་བསྟེན་གོ་རྟོགས་ཀྱི་ལས་རིམ་ཞིག་འགོ་འཛུགས་གནང་བ་རེད། ཡིན་ན་ཡང་འདས་པའི་ལོ་གཅིག་ལྷག་གི་རིང་ནས་ཅིག་ད་ནད་ཡམས་ཁྱབ་གདལ་གྱི་རྐྱེན་བྱས་རྗེས་སྤྱིར་བཏང་འཕྲོད་བསྟེན་གོ་རྟོགས་ཀྱི་ལས་རིམ་ཚབ་ལ་ཡ་ཏོག་དབྱིབས་གཉན་རིམས་19ལ་ད་ཅིག་གསོ་བ་རིག་པའི་གི་སྨན་གྱི་ཕན་ཁེ་སྐོར་ལ་ཡ་ལེ་ཚན་གྲངས་18ཙམ་འདོན་སྤེལ་གནང་བ་རེད། ད་ལོ་སླར་ཡང་ནད་གཞི་སྔོན་འགོག་དང་འབྲེལ་བྱས་བོད་ཀྱི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་ཟླ་བ་རེ་རེ་ལ་ཐེངས་རེ་བོད་ལུགས་དང་ཕྱི་ལུགས་སྨན་པ་གདན་ཞུའི་ཐོག་ནས་འཕྲོད་བསྟེན་གོ་རྟོགས་ཀྱི་ལས་རིམ་འདི་བསྐྱར་དུ་འགོ་འཛུགས་ཞུ་གི་ཡོད། བྱས་ཙང་ད་རིང་བོད་ཀྱི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་ལུས་གཙོ་ཆེ་བའི་གི་ནད་ཡང་ན་ཕྱི་ལུགས་སྨན་ལ་ཡ་ཨོ་བི་སི་ཊི་ཞུ་ཡས་ཀྱི་ནད་གཞི་འདི་གི་ཅིག་ད་རྒྱུ་རྐྱེན་རེད། མངོན་རྟགས་རེད། ཉེན་ཁ་རེད། སྔོན་འགོག་དེ་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཐད་ལ་ཡ་བཅར་འདྲི་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཡ་སྨན་རམས་པ་བསོད་ནམས་ངག་དབང་སྦྱིན་པ་ལགས་དང་བདེ་ལེགས་སྨན་ཁང་གི་སྨན་པ་ཨུ་རྒྱན་རྒྱ་མཚོ་ལགས་རྣམ་གཉིས་སྒྲ་འཇུག་ཁང་ལ་ཡ་དངོས་སུ་ཕེབས་ཏེ་མཉམ་ཞུགས་གནང་གི་ཡོད། ཨེམ་ཆི་ལགས་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ད་ད་རིང་གི་བརྗོད་གཞི་དང་འབྲེལ་བྱས་ངས་ཌོག་ཊར་ཨུ་རྒྱན་ལགས་ལ་ཡ་འདི་བཀའ་འདྲི་ཞུ་འདོད་བྱུང་སོང་། ད་གཙོ་ཆེ་བའི་གི་ནད་ཡང་ན་ཕྱི་ལུགས་ཀྱི་སྨན་ལ་ཡ་ཨོ་བི་སི་ཊི་ཞུ་ཡས་ཀྱི་ནད་གཞི་འདི་གི་ད་ཅིག་རྒྱུ་རྐྱེན་གཙོ་བོ་ག་རེ་ཡིན་པ་ཡིན་ན་འདི་ཅིག་མང་ཚོགས་ལ་ཡ་ངོ་སྤྲོད་གནང་བའི་ཐོག་ནས་ནད་གཞི་འདི་ཅིག་མ་ཡོང་བ་བྱས་པར་ད་ཅིག་ང་རང་ཚོ་གི་སྔོན་འགོག་གཙོ་བོ་ག་རེ་ག་རེ་བྱེད་དགོས་ཡོད་པ་ཡིན་ན། ལགས་སོ། ད་ང་ཚོ་ལུས་གཙོ་ཆེ་བའི་ནད་གཞི་ལབ་ཡོད་རེད་བ། བོད་སྐད་ཐོག་ནས། ཨ་ནི་ཨིན་སྐད་ཐོག་ནས་ཞུ་ན་ང་ཚོ་ཨོ་ཝར་ཝེཊ་ཨ་ནི་ཨོ་བི་སི་ཊི་ལབ་ནས་ཐ་སྙད་གཉིས་ཤིག་བེད་སྤྱོད་གཏང་གི་འདུག་རེད་བ། འདི་གཙོ་བོ་ད་འདི་གི་གོ་དོན་འདྲ་བོ་ཞིག་ངོ་སྤྲོད་ཞུ་བ་ཡིན་ན་ར། ཨ་ནི་ང་ཚོ་ད་ལྟ་World Health Organization གི་ཁོ་རང་ཚོས་གསུང་སྟངས་བྱས་པ་ཡིན་ན། ཨ་ནི་ང་ཚོའི་མི་གཅིག་གི་གཟུགས་པོའི་ནང་ལོགས་ལ་ཨ་ནི་ཞག་རྩི་རིགས་དང་ཚིལ་ལུ་རིགས་དེ་འདྲའི་ཚད་ལས་བརྒལ་ཅིག་ལས་མང་པོ་ཆགས་ཡ་ཅིག་ཡོད་རེད་བ། ཨ་ནི་འདི་སྐབས་སུ་འདི་གི་རྐྱེན་བྱས་ཨ་ནི་གཟུགས་པོའི་འཕྲོད་བསྟེན་ལ་དཀའ་ངལ་འཕྲད་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་ན། ཨ་ནི་འདི་ལ་ཨོ་ཝར་ཝེཊ་ཡང་ན་ཨོ་བི་སི་ཊི་རེད་བ། འདི་གོ་གི་འདུག་ང་ཚོ་བོད་སྐད་ཐོག་ནས་ཨ་ནི་ལུས་གཙོ་ཆེ་བའི་ནད་གཞི་ལབ་ཡོད་རེད་བ། འདི་ནད་གཞི་གཅིག་རང་ལ་ངོས་འཛིན་གནང་གི་འདུག་རེད་བ། འདི་དེ་ད་ང་ཚོའི་གི་ད་མི་གཅིག་ལ་ཁོ་རང་ལུས་གཙོ་ཆེ་བའི་ད་ནད་གཞི་ཅིག་ཡོད་རེད་ལབ་ཡས་ཀྱི་ལབ་སྟངས་ཅིག་ཡོད་རེད་བ། དེ་དེ་ག་འདྲས་ལབ་ཀྱི་འདུག་ལབ་ན། ཨ་ནི་ང་ཚོ་ཨིན་སྐད་ཐོག་ནས་ཞུ་ན་Body Mass Index ལབ་ནས་རེད་བ། BMI འདི་གི་ཨ་ནི་ཨང་ཀི་ཞིག་སྟོན་ལེ་གི་རེད། ང་ཚོའི་མི་གཅིག་གི་གཟུགས་པོའི་རིང་ཚད་དང་ལྗིད་ཚད་ལ་ལྟ་བྱས། འདི་སྐབས་སུ་ཨ་ནི་ཨང་ཀི་འདི་གལ་སྲིད་19དང་ཕྱེད་ཀ་ནས་24.9བར་དུ་ཡིན་ན། འདི་མི་ཏག་ཏག་ལུས་གཙོ་ཆེ་བ་མིན་པའི་ནད་གཞི་མེད་པའི་གནས་སྟངས་ཅིག་རེད་ཤག་གལ་སྲིད་25ཅིག་ཡར་རྒྱས་ཀྱི་འདུག་ན་ཨང་ཀི་འདི་རེད་བ། ཨ་ནི་ཨོ་ཝར་ཝེཊ་ལབ་ནས་གོ་གི་འདུག་འདི་ནང་བཞིན་ཨ་ནི་གལ་སྲིད་ཨང་ཀི་འདི་30ཡར་རྒྱས་པ་ཡིན་ན་ཨོ་བི་སི་ཊི་ལབ་ནས་གོ་གི་འདུག་ཐ་སྙད་འདི་ར་གཉིས་ཀ་ནང་ད་ང་ཚོའི་ལུས་གཙོ་ཆེ་བའི་ནད་གཞི་ཅིག་ནང་ཚུད་ཡོང་གི་འདུག་རེད་བ། ནད་གཞི་འདི་སླེབས་ཡས་ཀྱི་རྒྱུ་རྐྱེན་གཙོ་བོ་འདི་ད་འདི་ནང་ལོགས་གལ་ཆེ་ཆེ་ཁ་ཤས་ཞུ་བ་ཡིན་ན་རེད་བ། དང་ཤོས་འདི་ང་ཚོ་ཨིན་སྐད་ཐོག་ནས་ཞུ་ན་Physical Inactivity ལབ་ཀྱི་འདུག་རེད་བ། འདི་དེ་ང་ཚོ་ཨ་ནི་གཟུགས་པོ་གི་འགུལ་སྐྱོད་བཏང་ཡས་ཉུང་དྲགས་བྱས། ཨ་ནི་ད་མི་ཁ་ཤས་ད་རྩེད་མོ་ལ་དགའ་བོ་མེད་པ་དང་། གཟུགས་པོའི་ལུས་རྩལ་དང་དེ་འདྲ་ལ་དོ་སྣང་མེད་པ་བྱས་རེད་བ། དེ་འདྲས་ཀྱི་མང་པོ་ཞིག་ཡོད་ན། ཨ་ནི་ཡང་ང་ཚོ་ད་དེང་སང་ལས་ཀ་མང་པོ་ཞིག་ཡིག་ཚང་ནང་ལོགས་ལ་ད་རྐུབ་བཀྱག་སྒང་ལ་རྒྱུན་རིང་པོ་བཞུགས་ཡ་གི་ལས་གཞི་ལས་ཀ་དེ་འདྲས་ཡོད་དུས། ཨ་ནི་ནང་ལ་ཕར་ཕེབས་དུས་ཙམ་ལ་ཡང་ནང་མི་དང་ད་དེ་འདྲའི་ལས་ཀ་གཞན་པ་ལ་མགོ་འཁོར་བྱས་གཟུགས་པོའི་ལུས་རྩལ་ལ་དོ་སྣང་བྱེད་ཀྱི་དེ་འདྲས་ཡོང་མི་འདུག་བ། འཐུས་ཤོར་འགྲོ་བྱས། ཨ་ནི་འདི་གི་དཀའ་ངལ་གཅིག་རེད་ཤག་འདི་རྗེས་དེ་ལ་ཨ་ནི་ད་ལྟ་ང་ཚོ་ཨིན་སྐད་ཐོག་ནས་ཞུ་ན་over eating ལབ་ཀྱི་འདུག over eating ལབ་ན་ད་ཁ་ལག་ཚད་ལས་བརྒལ་བ་ཟ་ཡ་ཡོད་རེད་བ། ཁ་ལག་ག་རེ་ཡིན་ནའི་ད་ཚད་གཞི་ཏག་ཏག་མེད་པ་དང་། ཁ་ལག་གི་ཟས་བཅུད་དང་འདི་གའི་དོ་སྣང་ཡག་པོ་མ་བྱས་པ་བྱས། ཨ་ནི་དུས་ཚོད་གཅིག་ལ་མང་པོ་ཞིག་ཟ་ཡ་ཡོད་རེད་བ། འདི་ལ་ཅིག་གོ་གི་འདུག་འདི་ནང་ལོགས་ནས་ནི་ད་ལྟ་གསུམ་པ་ཅིག་ཞུ་བ་ཡིན་ན། ཨིན་སྐད་ཐོག་ནས་རེད་བ། ང་ཚོ་simple carbohydrate diet། ད་དཔེ་ཆ་བཞག་ན་ང་ཚོའི་མངར་ཆ་རིགས་ཤུགས་ཆེན་པོ་ཡོད་རྒྱུ་བྱས། ཨ་ནི་ཕྱི་ལོགས་ལ་ད་དེང་སང་གྲང་མོ་བཏུང་ཡས་དེ་འདྲས་འདུག་བ། དེ་ཚོ་དང་ཨ་ནི་དེ་གས་ཀྱི་རྐྱེན་བྱས་ད་མི་མང་པོ་ཅིག་ཡང་དེ་འདྲས་དགའ་བོ་གནང་གི་འདུག་བ། འདི་གའི་ནང་ལོགས་ལ་མངར་ཆ་ཤུགས་ཆེན་པོ་ཡོད་རེད། འདིའི་རྐྱེན་བྱས་མངར་ཆ་ཤུགས་ཆེན་པོ་ཡོད་དུས་ཙམ་ལ་འདི་གས་ཀྱི་ད་ལྟ་ང་ཚོའི་མངར་ཆ་དེ་གཟུགས་པོ་ནང་ཤུགས་ཆེན་པོ་སླེབས་པ་ཡིན་ན། ཨ་ནི་ཁྲག་ནང་ལོགས་ལ་མཐའ་མ་དེ་ལ་གུ་ལུ་ཀོ་སི་ལབ་ཡ་དེ་ཆགས་ཀྱི་ཡོད་རེད་བ། གུ་ལུ་ཀོ་སི་དེ་གཟུགས་པོའི་ཁྲག་ནང་སླེབས་དུས་ཙམ་ལ་ཨ་ནི་ང་ཚོ་གཟུགས་པོའི་ནང་ལ་ད་ལྟ་ཨིན་སུ་ལིན་ལབ་ཡ་ཅིག་ཧོར་མོན་ཅིག་བླུགས་ཀྱི་རེད། ཨ་ནི་ཨིན་སུ་ལིན་འདི་གིས་ག་རེ་བྱེད་ཀྱི་ཡོད་ཟེར་ན་གཟུགས་པོ་རྒྱགས་པ་ཆགས་ཡ་གི་ཨ་ནི་ཡང་ཁོ་རང་གི་ད་ཁྱད་ཆོས་ཅིག་སྟོན་ལེན་གྱི་ཡོད་རེད། བྱས་ཙང་ཨ་ནི་མངར་ཆ་ཤུགས་ཆེན་པོ་མཆོད་ན་ཨ་ནི་ཨིན་སུ་ལིན་ཤུགས་ཆེན་པོ་སླེབས། འདིའི་རྐྱེན་གྱིས་ཡང་རྒྱགས་པ་ཆགས་ཡ་གི་ལུས་གཙོ་ཆེ་བའི་ནད་གཞི་སླེབས་ཡ་གི་ཡང་གནས་སྟངས་ཆགས་ཀྱི་འདུག་འདི་བྱས་ཨ་ནི་གཞན་པ་ད་ལྟ་ང་ཚོ་ཡང་ཨིན་སྐད་ཐོག་ནས་ཞུ་ན་ད་ལྟ་frequency of meals ལབ་ཡོད་རེད་བ། ཉི་མ་གཅིག་ནང་ལོགས་ལ་ཞལ་ལག་ཐེངས་མ་ག་ཚོད་མཆོད་ཀྱི་འདུག་ལབ་ཡ་ཡོད་རེད་བ། སྤྱིར་བཏང་བྱས་ན་འདི་ཉམས་ཞིབ་འདི་གའི་ནང་ལོགས་བལྟས་དུས་ཙམ་ལ་ཁ་ལག་small frequent meal ལབ་ཞིག་འདུག་དུས་ཚོད་ཆུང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 ་ནང་ལོགས་བགོ་བཤའ་རྒྱག་བྱས་ཨ་ནི་ཁ་ལག་ཉུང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 ་མཆོད་ཡ་ཅིག་རེད་བ། འདི་ཡག་པོ་ཞིག་བསྟན་ཡོང་གི་འདུག་རེད་བ། གང་ཡིན་ཟེར་ན་འདི་གིས་ཨ་ནི་ང་ཚོ་ད་ལྟ་གཟུགས་པོའི་ནང་ལོགས་ལ་ཨིན་སུ་ལིན་གློད་ཡ་ཅིག་ཡོད་རེད་བ། འདི་དེ་སི་ཊེ་བལ་འདྲ་བོ་ཅིག་ཏག་ཏག་གློད་ཡ་འདྲ་བོ་ཅིག་དུས་ཚོད་ཚང་མ་ལ་རེད་བ། ཨ་ནི་གལ་སྲིད་ཡང་ད་ལྟ་ང་ཚོ་གི་མི་ཁ་ཤས་ཉི་མ་གཅིག་ལ་དུས་གཉིས་གསུམ་ཞལ་ལག་མ་མཆོད་པ་བྱས། ད་སྤྱིར་བཏང་ད་མི་མང་ཆེ་དུས་གསུམ་མཆོད་ཀྱི་རེད་བ། ཡིན་ནའི་ལས་དུས་གཅིག་ལ་ཁ་ལག་ཤུགས་ཆེན་པོ་མཆོད་པ་ཡིན་ན་ཨ་ནི་ཨིན་སུ་ལིན་གྱི་ཚད་གཞི་དེ་སར་ཇི་བྱེད་ཀྱི་འདུག་བ། སར་ཇི་ལབ་དུས་ཙམ་པ་ཚད་མཐོ་པོ་སླེབས། འདི་གིས་རྒྱགས་པ་ཆགས་ཡ་གི་ཡང་ཁོ་ཁྱད་ཆོས་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་དེ་ནང་བཞིན་ཨ་ནི་ད་ལྟ་རྒྱུ་རྐྱེན་གཙོ་བོ་ཁ་ཤས་ཡང་ང་ཚོ་ད་ལྟ་སྨན་ཤུགས་ཆེན་པོ་དེ་འདྲས་ཟ་ཡ་ཡོད་རེད་བ། སྨན་ད་ལྟ་ཨ་ནི་སེམས་ཁམས་དང་འབྲེལ་བའི་སྨན་དེ་འདྲའི་རྒྱུན་རིང་པོ་ཟ་ཡ་འདྲ་བོ་དང་འདི་ཚོའི་གི་ཟུར་ཕོག་ལ་བརྟེན་བྱས་ནས་ཡང་གཟུགས་པོའི་ལྗིད་ཚད་འཕར་ཡ། འདི་ནང་བཞིན་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་oral contraceptives ལབ་ཀྱི་རེད། ད་ལྟ་ཨ་ནི་ཡང་སྤུ་གུ་མ་ཆགས་པའི་ཆེད་དུ་སྨན་མཆོད་ཡ་དེ་འདྲ་ཡོད་རེད་བ། འདི་གས་ཀྱི་ཡང་ཟུར་ཕོག་དེ་འདྲ་ལ་རྐྱེན་བྱས་ཡོང་ཡ་དེ་འདྲ་འདུག་འདི་ནང་བཞིན་ནད་གཞི་ཁ་ཤས་འདུག་རེད་བ། ད་ལྟ་ཨིན་སྐད་ཐོག་ནས་ཞུས་ན་hypothyroidism ལབ་ཡ་འདྲ་བོ་དང་། འདི་ནང་བཞིན་ང་ཚོ་PCOS ལབ་ཡ་དེ་འདྲ་ཡོད་རེད། འདི་གས་རྐྱེན་བྱས་ཡང་གཟུགས་པོ་ལྗིད་ཚད་ཤུགས་ཆེན་པོ་ཆགས་ཡ་དེ་འདྲ་རེད་ཤག་ད་འདི་ལ་སྔོན་འགོག་གཙོ་བོ་འདི་ད་ང་ཚོས་ད་ལྟ་དོ་སྣང་ཡག་པོ་བྱས་པ་ཡིན་ན་ང་རང་ཚོའི་རྒྱུ་རྐྱེན་ད་ལྟ་གོང་དུ་ཞུས་པ་དེ་གས་ལ་ནི་དོ་སྣང་ཡག་པོ་གནང་ཡ་རེད་ཤག་རེད་བ། ད་ལྟ་རྒྱུ་རྐྱེན་གཙོ་བོ་གཅིག་འདི་ད་ལྟ་འདི་རེད་ཤག་ཇི་ནེ་ཊི་ཀ་ལི་ཕ་རྒྱུད་མ་རྒྱུད་ཐོག་ནས་སླེབས་ཡོད་རེད་བ། འདི་ནང་ལོགས་ནས་ནི་གཙོ་བོ་ཧོར་མོན་ད་ལྟ་ང་ཚོ་ཇིན་ལེབ་ཊིན་ལབ་ཡོད་རེད། འདི་དེ་སྤྱིར་བཏང་གི་གཟུགས་པོ་ནང་ལོགས་ལ་ད་ཚིལ་ལུ་དང་འདི་གས་ཀྱི་སེལ་འདི་གས་ལ་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་གི་གཟུགས་པོའི་ནང་ལོགས་ཞག་རྩི་འཕར་གྱི་ཡོད་ན་ཁོ་རང་གི་ཀླད་པ་ལ་སིག་ནལ་སྤྲད་བྱས་རེད་བ། བརྡ་བཏང་བྱས་ང་ཚོ་ཞག་རྩི་མང་འགྲོ་གི་འདུག་ཨ་ནི་ཞག་རྩི་ཉུང་ཡ་ཉུང་ཟ་ཡ་ད་འདི་གས་ལེན་འདི་གས་ཉུང་ཟ་བྱས་ལབ་ནས་ཁོ་རང་བརྡ་བཏང་གི་འདུག་བ། ཨ་ནི་མཚམས་རེ་ཡང་ཇི་ནེ་ཊི་ཀ་ལི་ད་ལྟ་ལེབ་ཊིན་ཌེ་ཕི་ཤེན་སི་དེ་འདྲ་ཡོད་པ་ཡིན་ན་ལེབ་ཊིན་མེད་པ་དང་ལེབ་ཊིན་ལས་ཀ་ཡག་པོ་བྱེད་ཀྱི་མེད་པ་དེ་འདྲ་ཡོད་ན། འདི་གི་རྐྱེན་བྱས་ཨ་ནི་ཡང་བརྡ་འདི་གས་ཏག་ཏག་བཏང་མ་ཐུབ། ཨ་ནི་ཡང་ཞག་རྩི་རིགས་འཕེལ་ཡས་ཀྱི་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་འདུག་ཨ་ནི་སྔོན་འགོག་གཙོ་བོ་འདི་གི་ད་ག་རང་ང་ཚོས་ད་ལྟ་རྒྱུ་རྐྱེན་གོང་དུ་ཞུས་པ་འདི་གས་ལ་ཨ་ནི་དོ་སྣང་བྱས་ད་རེད་བ། གཟུགས་པོ་ལུས་རྩལ་དང་ཞལ་ལག་འདི་གས་དོ་སྣང་ཡག་པོ་བྱས་རེད་བ། ཨ་ནི་ད་ལྟ་ད་ང་ཚོ་ཕ་རྒྱུད་མ་རྒྱུད་ཐོག་ནས་སླེབས་འདི་གས་ལ་ད་ང་ཚོས་ཤུགས་ཤུགས་འགྱུར་བ་བཏང་ཐུབ་ཀྱི་མ་རེད་བ། ཡིན་ནའི་ལས་ད་རྒྱུ་རྐྱེན་གཞན་པ་འདི་གས་ལ་ང་ཚོ་དོ་སྣང་བྱེད་ཐུབ་ན། ཨ་ནི་ད་ལྟ་ལུས་ཚོ་ཆེ་བའི་ནད་གཞི་འདི་ང་ཚོས་སྔོན་འགོག་བྱེད་ཀྱི་ཐབས་ལམ་ཡག་པོ་ཡོད་རེད། ལགས་འོང་། ལགས་སོ། དེའི་རྗེས་ལ་ཡང་ངས་སྨན་རམས་པ་ངག་དབང་སྦྱིན་པ་ལགས་ལ་ཡང་བཀའ་འདྲི་ཞུ་འདོད་བྱུང་སོང་། ད་འདི་རེད། བོད་ཀྱི་གསོ་བ་རིག་པའི་གཞུང་ལ་ཡང་ད་ནད་གཞི་མང་པོ་ཅིག་གསལ་ཡོད་རེད། དེ་འདྲ་བྱེད་དུས་ད་གསོ་བ་རིག་པའི་གི་གཞུང་ཐོག་ནས་ཡང་ད་ཚོ་ཆེ་བའི་གི་ནད་གཞི་འདི་ངོས་འཛིན་གནང་སྟངས་ག་འདྲ་རེད་ཤག་རྩ་བའི་ད་ཅིག་ཚོ་ཆེ་བའི་གི་འདི་ལ་ཡང་ད་མངོན་རྟགས་ག་རེ་ད་ག་རེ་ག་རེ་ཐོན་བསྡད་ཀྱི་ཡོད་རེད། འདི་ལ་ཡང་ཉེན་ཁ་ག་རེ་ག་རེ་ཡོད་པ་ཡིན་ན། ད་དེ་ད་བོད་ཀྱི་གསོ་བ་རིག་པའི་གཞུང་གི་ཐོག་ནས་ད་ད་ལྟ་ངས་ཞུ་ཡ་དེ་བོད་ཀྱི་གསོ་རིག་རྒྱུད་བཞི་བྱས། ཨ་ནི་ད་ག་ནང་བཞིན་ཡན་ལག་བརྒྱད་པ་སྙིང་པོ་བསྡུས་པའི་འགྲེལ་པ་ཟླ་གསལ་བྱས། ད་ག་ནང་བཞིན་ཡན་ལག་བརྒྱད་པ་སྙིང་པོ་བསྡུས་པའི་རང་འགྲེལ། ཨ་ནི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ། ད་དེའི་ནང་ལོགས་ནས་ཅིག་ད་ཁ་སང་རྒྱུད་བཞི་དེ་ཡིན་པ་ཡིན་དུས་ཏོག་ཙམ་ཅིག་ངས་ཕར་ཚུར་འཚོལ་བ་ཡིན། ད་ཡིན་ནའི་དེ་ལུས་ཚོ་ཆེ་བ་ཟེར་གི་ད་གོ་དོན་ཟེར་ནས་མི་འདུག་ཁོ་ངོས་འཛིན་བྱེད་སྟངས་བྱེད་རོགས། ངོས་འཛིན་བྱེད་སྟངས་དེ་ད་གཞུང་འདི་ཚོའི་ནང་ལོགས་ལ་མང་ཆེ་ཚིལ་རྒྱས་པ་ཅིག་གསུང་གི་འདུག་ད་དེ་ད་ལྟ་ཕྱི་ལུགས་ཀྱི་ད་ལྟ་གཅིག་པ་གསུང་ཡོང་གི་འདུག་ཚིལ་རྒྱས་པ། ད་ག་ནང་བཞིན་ཤ་རྒྱས་པ། ལུས་སྦོམ་པ། འདི་ཐ་སྙད་གསུམ་དེ་ད་ལུས་ཚོ་ཆེ་བའི་གི་ད་གོ་དོན་ཟེར་ན་མི་འདུག་ལུས་ཚོ་ཆེ་བའི་གི་ད་དོན་དག་ཕར་འགྲེལ། འོ་དེ་འདྲས་ཅིག་ལ་འགྲེལ་བཤད་བརྒྱབ་ཤག་དེ་གཅིག་བྱས། དེ་ནས་ད་དེའི་གི་ཉེན་ཁ་ཆེན་པོ་ཡིན་པ་ཅིག་ད་ལྟ་གཞུང་ནང་ལ་གཞུང་ནང་ལོགས་ལ་ཅིག་ཐ་རེ་ཐོ་རེ་བྱས་ནས་ཏོག་ཙམ་ཏོག་ཙམ་སླེབས་ཀྱི་འདུག་དེ་ཚོ་ཆེ་བ་ཡིན་ན་དེ་གིས་ནི་གཟུགས་པོ་ནང་ལོགས་ལ་ནི་ཁྲག་ཡག་པོ་རྒྱུག་ཐུབ་ཡ་མེད་པ། ད་ག་ནང་བཞིན་འཁོར་རྒྱུག་ལ་སོགས་པ་དེ་འདྲ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་ཅིག་གསུངས་ཡོང་གི་འདུག་ད་ཡིན་ནའི་ད་གསོ་རིག་གཞུང་ནང་ལོགས་ལ་གཙོ་ཆེ་ཤོས་དེ་ད་ཟས་སྤྱོད་དང་བསྟེན་སྟངས་སྐོར་ལ་ཏོག་ཙམ་ཅིག་རྒྱས་པོ་གསུངས་ཡོང་གི་འདུག་དེ་མ་གཏོགས་ད་ལྟ་དེ་ལུས་ཚོ་ཆེ་བ་ཞེས་པའི་ད་གོ་དོན་ཟེར་ན་རེད། ངོ་སྤྲོད་བྱེད་སྟངས་དེ་ད་ལྟ་ངས་ཞུ་ཡ་ད་ག་རང་ཅིག་རེད་ཤག་ལགས་སོ། ལགས་སོ། ཨ་ནི་ད་ཌོག་ཊར་ཨོ་རྒྱན་ལགས་ལ་འདི་དྲི་བ་ཞིག་ཞུ་འདོད་བྱུང་སོང་། ང་རང་ཚོའི་གི་ད་བོད་པའི་སྤྱི་ཚོགས་ཁྲོད་ལ་ཡང་ཚོ་ཆེ་བའི་གི་ནད་གཞི་འདི་གི་ཅིག་དཀའ་ངལ་ཆེ་ལོས་ག་ཚོད་ཙམ་ཞིག་རེད་ཤག་དམིགས་བསལ་གྱི་ད་ད་རིང་ཁ་སང་གི་ཨ་ནི་བྱིས་པ་ཚོ་ལ་ཡང་འདི་ནད་གཞི་འདི་ཡོང་ཡ་གི་ཉེན་ཁ་ཡོད་རེད་པས་ལགས། ལགས་སོ། ད་སྤྱིར་བཏང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལྟ་བ་ཡིན་ན་རེད་བ། ད་ལྟ་ཉམས་ཞིབ་བྱེད་རྒྱུ་དེ་འདྲ་དམིགས་བསལ་གང་ཡང་མི་འདུག་རེད་བ། བྱས་ཙང་ཡང་ཏག་ཏག་ཅིག་ལབ་ཐུབ་ཡ་ད་རེད་མི་འདུག་ཡིན་ནའི་ལས་ད་ང་རང་ཉམས་མྱོང་ང་རང་ཚོའི་སྨན་ཁང་ལ་ཨ་ནི་ནད་པ་སླེབས་ཀྱི་ཡོད་རེད་ར། ཨ་ནི་སྤྱི་ཚོགས་ནང་ཕར་ཚུར་འགྲོ་དུས་ཙམ་ལ་ད་མཐོང་བསྡད་ཀྱི་ཡོད་རེད་བ། འདི་ནང་བཞིན་ང་རང་ཚོའི་ད་ལས་རོགས་ཁོ་རང་ཚོའི་ཨེམ་ཆི་གཞན་པ་ཚོས་ད་ཁོ་རང་ང་ཚོ་སྐད་ཆ་ཡོང་གི་ཡོད་རེད་བ། འདི་ལྟ་དུས་ཙམ་ལ་ང་ཚོ་སྤྱི་ཚོགས་ནང་སྤྱིར་བཏང་གི་ད་མི་ད་རྒན་པ་ཡིན་ནའི་རེད། བྱིས་པ་སྤུ་གུ་ལོ་ཆུང་བ་དེ་འདྲ་ཡིན་པ་ཡིན་ནའི་རེད་བ། ལུས་ཚོ་ཆེ་བའི་ད་གནས་སྟངས་དེ་འདྲའི་ཡོད་མཁན་གྱི་མི་དེ་འདྲའི་ཡང་སེ་ཡོང་གི་འདུག་རེད་བ། ཨ་ནི་སྔོན་མ་གི་དེ་འདྲའི་ད་ངས་ཞུ་ཐུབ་ས་མ་རེད། ང་རང་ཉམས་མྱོང་ནང་ཡིན་ན་ད་མང་པོ་ཞིག་མཐོང་ཡོང་གི་འདུག་ར། དེ་དུས་དམིགས་བསལ་གྱི་ད་ལྟ་སློབ་གྲྭ་འགྲོ་མཁན་སྤུ་གུ་དཔེ་གཟུགས་པོ་ལྗིད་ཚད་ཤུགས་ཆེན་པོ་ཡོད་རྒྱུ་རེད་བ། ལོ་14 15། ཨ་ནི་ལྗིད་ཚད་90 100 དེ་གཡས་གཡོན་ཡོད་རྒྱུ་དེ་འདྲའི་མཐོང་གི་འདུག་བྱས་ཙང་དེ་འདྲའི་ཞིག་གནས་སྟངས་མཐོང་དུས་ཙམ་ལ་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་དེ་གི་ཉེན་ཁ་དང་ད་ག་ལབ་དགོས་རེད། དེ་དང་འབྲེལ་བའི་དཀའ་ངལ་དེ་འདྲ་ཡང་ཡོང་ཡ་གི་གནས་སྟངས་ཤིག་ཆགས་ཀྱི་འདུག་རེད་བ། དེ་ནང་བཞིན་ནི་ང་ཚོ་བྱིས་པ་འདི་གི་ད་དམིགས་བསལ་གྱི་ད་ལྟ་ད་རྒྱུ་མཚན་ཡང་མང་པོ་ལ་བརྟེན་བྱས་རེད་བ། ཨ་ནི་ཕ་མའི་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ཨ་ནི་ཡང་ཟས་སྤྱོད་འདི་གར་དོ་སྣང་མེད་པ་དང་ཨ་ནི་ཅིག་རྒྱུ་མཚན་མང་པོ་ལ་བརྟེན་བྱས་ཡང་འདི་ད་ལྟ་ལུས་ཚོ་ཆེ་བའི་དཀའ་ངལ་དེ་ཡང་བྱིས་པ་ཚོ་ལ་ཡང་མང་པོ་ཡོང་གི་འདུག་ལགས། ལགས་སོ། ཨ་ནི་སྨན་རམས་པ་ངག་དབང་སྦྱིན་པ་ལགས་འདི་ཅིག་གསུང་རོགས་གནང་། ད་གསོ་བ་རིག་པའི་གི་གཞུང་གི་ཐོག་ནས་ད་ཚོ་ཆེ་བའི་གི་ནད་གཞི་འདི་ལ་ཡ་སྔོན་འགོག་གི་ཆེད་དུ་ད་བཟའ་བཏུང་བསྟེན་རེད། སྤྱོད་ལམ་སྤང་གསུམ་བསྟེན་རེད། འདི་ཡང་འགྲེལ་བཤད་ག་འདྲ་འདྲ་ཞིག་ཡོད་པ་ཡིན་ན། ལགས་འོང་། ད་དེ་ཞོར་ལ་རྒྱུ་རྐྱེན་དེ་མཉམ་དུ་ཞུ་ཤེས་ན་འགྲིག་གི་རེད། ད་དཔེར་ན་རྒྱུ་རྐྱེན་དེ་ད་ཚིག་གསལ་པོ་ཞེ་པོ་ཅིག་རེད། ཟས་འགྲངས་གཉིད་ལོག་ཕག་འདྲ་ལུས་རྒྱས་འགྱུར། ལུས་རྒྱས་ཚོ་རྒྱས་ཤ་ཁྲག་གང་ཡང་མེད་ཟེར་དེ་རེད། ད་འདི་གསུང་དུས་ག་རེ་གསུང་ཡོང་གི་རེད་ཟེར་ན། ཁ་ལག་ཟ་ཨ་ནི་ལམ་སང་མར་ཉལ་བསྡད་ཡ་ཅིག་རེད་བ། གཟུགས་པོ་འགུལ་སྐྱོད་མ་བྱས་པ་ཅིག་ཟས་འགྲངས་གཉིད་ལོག་ཕག་འདྲ་ཨ་ནི་ཕག་པ་ནང་བཞིན་ཨ་ནི་ལུས་རྒྱགས་པ་ཆགས་ཀྱི་རེད། ད་ཟས་འགྲངས་གཉིད་ལོག་ཕག་འདྲ་ལུས་རྒྱས་འགྱུར། ལུས་རྒྱས་ཚོ་རྒྱས་ཤ་ཁྲག་གང་ཡང་མེད། དེའི་ནང་ལོགས་ནས་ཨ་ནི་ཤ་དེ་མང་པོ་ཞེ་པོ་ཞིག་ཟ་བ་ཡིན་ན་ཨ་ནི་ག་ལབ་དགོས་རེད་དེ། གཟུགས་པོ་རྒྱགས་པ་ཆགས་ཡ་གི་རྒྱུ་རྐྱེན་གཙོ་བོ་ཅིག་ཡིན། འོ་དེ་གསུངས་ཡོང་གི་འདུག་ད་ལྟ་གསོ་རིག་རྒྱུད་བཞི་ནང་ལ་ད་ག་རང་གསལ་ཡོད་རེད། ཨ་ནི་ཡན་ལག་བརྒྱད་པ་སྙིང་པོ་བསྡུས་པའི་ནང་ལོགས་ལ་ད་ཚིག་འགྲོ་སྟངས་དེ་ལོགས་ཀ་རེད་མ་གཏོགས་ཡིན་ན་དོན་དག་གཅིག་གསུངས་ཡོང་གི་འདུག་དེ་གཅིག་གསུང་གི་འདུག་གཅིག་ད་ལྟ་རྒྱུ་རྐྱེན་གཅིག་འོ་མ་རེད་ཤག་འོ་མ་དེ་ད་འོ་མའི་རོ་དེ་ད་མངར་མོ་ཡིན་པ་ཡིན་དུས། ད་ང་ཚོའི་གཞུང་ནང་ལོགས་ལ་མང་ཆེ་ཅིག་མངར་མོ་དེ་མང་པོ་མ་ཟ། མངར་མོ་དེ་མང་པོ་མ་ཟ་ཞེ་པོ་གསུངས་ཡོད་རེད། མངར་མོ་དེ་ད་འགྲེལ་བཤད་རྒྱབ་ཡོང་དུས་མངར་མོ་ཁོ་རང་གི་རང་བཞིན་དེ་ས་དང་ཆུ་ཡི་རང་བཞིན་ཡིན་དུས་དེའི་གཟུགས་པོ་ནང་ལོགས་ལ་ས་ཆུ་ཡི་རང་བཞིན་དེ་ཤུགས་ཆེན་པོ་ཞིག་འཕེལ་བྱས། དེ་ལ་བརྟེན་ནས་ཨ་ནི་ཚིལ་རྒྱས་པ། ད་ག་ནང་བཞིན་ལུས་སྦོམ་པོར་གྱུར་པ། ཤ་རྒྱས་པ་ལ་སོགས་པ་དེ་འདྲ་གི་དཀའ་ངལ་འཕྲད་ཀྱི་རེད། ད་ཤུགས་ཆེ་ཅིག་འོ་མ་སྤྱི་ཡོངས་ལ་གསུང་གི་འདུག་འོ་དེ་གཅིག་གསུང་གི་འདུག་ད་གཅིག་ད་ལྟ་ཤ་བཀྲ་ཡོད་པ་ང་ཚོ། དེ་ཤ་བཀྲ་ཟེར་དུས་ད་འདི་ནང་ལོགས་ལ་སྣུམ་དང་དེ་འདྲས་ད་ང་ཚོ་བོད་སྐད་ནང་ལོགས་ལ་སྤོད་ཟེར་ལབ་ཀྱི་རེད། ད་ང་རང་ཚོ་ནམ་རྒྱུན་བཤད་དེ་དེ་ད་མ་ས་ལ་ཤུགས་ཆེན་པོ་བླུགས་བྱས་ཟ་བསྡད་ཡ་ཞིག་འདུག་བ། དེ་གིས་ཡང་ལུས་ཀྱི་ཤ་དེ་བརྟས་ཀྱི་རེད། རྒྱས་པར་བྱེད་ཀྱི་རེད། ད་འདི་གཅིག་གསུང་གི་འདུག་དེ་ནི་གཅིག་ད་ལྟ་ཉིན་གུང་ཉལ་དེ། ད་དེའི་གཞུང་ནང་ལ་ག་རེ་གསུངས་ཡོད་ཟེར་ན། གཞན་དུ་ཉིན་གཉིད་བད་ཀན་སྐྱེད་ཅིང་འགྲང་ཟེར། གཞན་དུ་ལབ་དུས་ག་རེ་གསུང་གི་ཡོད་ཟེར་ན། ཉི་མའི་གུང་ལ་ཉལ་གྱི་དུས་ཚོད་ཅིག་སྤྲད་ཡོད་རེད། དེ་ག་དུས་སྤྲད་ཡོད་རེད་ཟེར་ན། ད་ང་ཚོ་ད་ད་རེས་དགོང་དག་ལས་ཀ་ཤུགས་ཆེན་པོ་བྱས། ཡང་ཅིག་མེད་ན་ཅིག་ཚོགས་འདུ་ཚོགས་པ་ལ་སོགས་པ་མཚན་ཚོགས་དང་ད་སྤྲོ་སྐྱིད་བཏང་བྱས་ནས་དགོང་དག་མཚན་ལ་ཆུ་ཚོད་3 པ 4 པ་བར་དུ་ཉལ་མ་བྱུང་བ་ཡིན་ན། ཨ་ནི་དེ་སང་ཉིན་གྱི་ཉིན་མོ་དེ་ཉིན་གུང་ཁ་ལག་ཟ་བྱས། ཨ་ནི་གཉིད་ག་ཚོད་ཁུག་ཡ་བྱུང་མ་སོང་། དེ་གི་དུས་ཚོད་ཕྱེད་ཀ་དེ་ཉལ་ཤོག་ཨ། དེ་མ་གཏོགས་ནམ་རྒྱུན་མ་ཉལ་ཨ་གསུང་གི་འདུག་ཨ། དེ་གཅིག་རེད། འོ་དེ་གཅིག་གསུང་གི་འདུག་ད་གཅིག་ད་ལྟ་ལ་ཕུག་ཡོད་ར། ད་ད་ལྟ་དེ་ཚང་མ་གཞུང་ནང་ལ་གསུངས་བཞག་པ་དེ་རེད། ད་ལ་ཕུག་ནང་ནས་ལ་ཕུག་དེ་རྙིང་པ་ནར་སོན། ལ་ཕུག་རྙིང་པ་རྙེད་ནས་བཞག་བཞག་པ་དེ་ཡང་ཟ་ཡ་མང་དྲགས་པ་ཡིན་ན་ཤ་རྒྱས་ཀྱི་རེད་ཟེར་འདི་གཅིག་གསུང་གི་འདུག་ཨ། དེ་ནས་གཅིག་ད་ལྟ་འདི་ཡོད། ད་ང་ཚོ་ཁ་ལག་ཟ་གི་རེད་བ། ཁ་ལག་ཟ་དུས་ཁ་ལག་ཟ་ཚར་བའི་རྗེས་ལ། ད་དཔེར་ན་ཆ་བཞག་ན་ཉིན་གུང་ཁ་ལག་ཟ་གི་རེད། དགོང་དག་ཁ་ལག་ཟ་གི་རེད། ཁ་ལག་ཟ་ཚར་བའི་རྗེས་ལ་མཐའ་མ་དེ་ལ་ཆུ་གཅིག་བཏུང་ནས་མཚམས་བཞག་ཡ་ཞིག་འདུག་བ། ད་འདི་མ་བྱེད་ཨ་ཟེར་གསལ་པོ་ཞེ་པོ་གསུང་གི་འདུག་འདི་བྱས་པ་ཡིན་ན་ཨ་ནི་ཤ་གཟུགས་པོ་རྒྱགས་པ་ཆགས་ཀྱི་རེད། འོ་དེ་གཅིག་གསུངས་ཡོང་གི་འདུག་ད་ད་ག་ནང་བཞིན་ད་རོ་མངར་མོ། ད་གོང་དུ་འོ་མ་ཕྱིན་པ་རེད་བ། ད་མངར་མོ་རིགས་དེ་མ་བསྟེན་ཨ། གཙོ་ཆེ་ཤོས་དེ་གསུང་གི་འདུག་ད་ཡིན་ནའི་ད་གཞུང་ནང་ལ་ཡང་ག་རེ་གསལ་ཁ་ཞིག་བཏོད་ཡོད་རེད་ཟེར་ན། སྦྲང་རྩི་དེ་གི་མེད་གསུངས་ཡོད་རེད་ཡང་། གཡག་རྒོད་ཉ་ལུད་ཤ་དང་སྦྲང་རྩི་ཕན། སྦྲང་རྩི་གི་རོ་དེ་མངར་མོ་རེད་དེ། ཡིན་ན་ཡང་དེ་མངར་མོ་དེ་གི་ཨ་ནི་ ལུས་ཤ་རྒྱས་ཀྱི་རེད་པས། ཨ་ནི་ཤ་རྒྱགས་པ་ཆགས་ཀྱི་རེད་པས་ཟེར་ན་དེ་ཆགས་ཀྱི་མ་རེད། དེ་གསལ་ཁ་ཞིག་བཏོད་ཡོད་རེད། ད་དེ་རྒྱུ་མཚན་དམིགས་བསལ་ཞུ་མི་དགོས་བྱས། ད་སྦྲང་རྩི་ཁོ་རང་གི་ནུས་པ་དང་ཁྱད་ཆོས་ཤིག་གསུངས་ཡོང་གི་འདུག་བ། སྦྲང་རྩི་གི་དེ་མ་རེད་གསུང་གི་འདུག་དེ་གཅིག་བྱས། ད་ད་ག་ནང་བཞིན་རོ་ཁག་ཏི་དེ། ད་ང་ཚོ་ཚལ་ད་ལྟ་ཀ་རེ་ལ་ཚལ་སོགས་འགྲོ་དུས་ཁག་ཏི་རིགས་ཅིག་ཡོད་རེད་བ། ཁག་ཏི་རིགས་དེ་གིས་ཨ་ནི་བད་ཀན་སྐྱེད་ཀྱི་རེད་གསུང་གི་འདུག་ད་ང་ཚོའི་གཞུང་ནང་ལོགས་ལ་ད་ལུས་ཤ་རྒྱས་པ་དེ་མང་ཆེ་བ་བད་ཀན་རང་བཞིན་ལྡན་པའི་མི་དང་ཨ་ནི་སོ་སོའི་གཟུགས་པོ་ནང་ལོགས་ལ་ད་རླུང་མཁྲིས་པ་བད་ཀན་གསུམ་དབྱེ་བ་ཕྱེ་བྱས་བད་ཀན་གྱི་མཚན་ཉིད་དང་ཆ་མཐུན་པའི་ཨ་ནི་ཁྱད་ཆོས་མང་པོ་ཡོད་དེ་ངེད་ཀྱི་མིའི་རིགས་ལ་ཨ་ནི་ཤ་རྒྱགས་པ་ཆགས་ཡག་གི་གོ་སྐབས་དེ་མང་ང་སླེབས་ཀྱི་རེད། དེ་གཅིག་འདུག་དེ་བྱེད་དུས་ནི་རོ་ཁ་བ་དེ་གིས་བད་ཀན་སྐྱེད་ཀྱི་རེད། འོ་དེ་འདྲ་ཞིག་གསུང་གི་འདུག་ད་ག་ནང་བཞིན་ད་ཙི་ཏྲ་ཀ་ཟེར་ཡས་ཡོད་རེད། ང་ཚོ་སྨན་ཞིག་ཙི་ཏྲ་ཀ་དང་ཨ་ནི་སྦྲང་རྩི་དང་མར་དུ་སྦྱར་བྱས་ཨ་ནི་སྦྱོར་སྡེ་བྱས་ནས་ཡང་སྨན་བཟོ་ཡས་ཡོད་རེད། འདི་ཟོས་པ་ཡིན་ན་དེ་གིས་ཨ་ནི་ཤ་སྐམ་པོ་ཡོད་པ་ཡིན་ན་དེ་ཤ་ཡར་རྒྱས་ཀྱི་རེད། ད་གལ་སྲིད་ཡང་ཤ་སྐམ་པོ་བྱས་ཤ་ཡར་རྒྱས་དགོས་ཀྱི་འདུག་ན་དེ་ཚོ་ཟ་ནས་འགྲིག་གི་ཡོད་རེད། ཡང་འདི་ཟ་ཡ་མང་དྲགས་པ་ཡིན་ན་ཡང་ཤ་རྒྱས་ཡས་ཀྱི་ཞིག་གསུང་གི་འདུག་འོ་དེ་གཅིག་བྱས། ད་ད་ག་ནང་བཞིན་ཚྭ། ཚྭ་ཡོད་རེད་བ། ང་ཚོ་ལན་ཚྭ་དེ། ཚྭ་རིགས་དེ་ཡང་ཚྭ་ལས་ད་ག་རང་རེད། ས་དང་ཆུ་གི་ནུས་པ་དེ་ཡོད་དུས་དེའི་རྐྱེན་བྱས་ནས་ནི་གཟུགས་པོ་ནང་ལོགས་ལ་ས་བཅུད་ཀྱི་ནུས་པ་དེ་ཤུགས་ཆེན་པོ་ཞིག་འཕེལ་བྱས། དེ་ནས་ལུས་རྒྱས་ཀྱི་ཡོད། ད་ཚྭ་གི་གནོད་རྒྱས་ཀྱི་རེད་གསུང་ཡ་དེ་དེ་གསུང་གི་ཡོད། ད་ཡང་ཅིག་ཚད་ལས་བརྒལ་བ་མ་ཟ། མང་མ་དྲགས། ང་ཚོའི་གཞུང་ནང་གསུངས་ཏེ་ཆ་ཚང་བ་དེ་རེད། ཟ་མི་ཆོག་གསུང་གི་ཡོད་མ་རེད་ཁྱོན་ནས། དེ་གཅིག་བྱས། ད་ད་ག་ནང་བཞིན་ཨ་ནི་མར་རྙིང་པ་དང་ཡང་ཁོ་རང་གིས་ང་ཚོའི་སྨན་མར་ལབ་ཅིག་བཟོ་ཡ་ཞིག་འདུག་དེའི་གི་ཨ་ནི་ཡང་ལུས་ཤ་རྒྱས་ཀྱི་རེད། ད་རྒྱུ་རྐྱེན་འོ་དེ་འདྲའི་ར་ཆགས་ཡོད་འདུག་ད་ལྟ་གཞུང་ནང་ལ་གསུངས་བཞག་པ་དེ། ད་ལུས་འཚོ་ཆེ་བའི་དཀའ་ངལ་སེལ་ཐབས་དེ་ལ་ད་ཕལ་ཆེར་ཕྱི་ལུགས་ཀྱི་ད་ག་རང་ཡིན་གྱི་རེད། ང་ཚོའི་གཞུང་ནང་ལོགས་ལ་གཉིད་ལ་རག་ནས་ལུས་པ་ཡིན། ད་གཉིད་དེ་གལ་ཆེན་པོ་རེད་ད་གསུང་གི་འདུག་གཉིད་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན། ད་གཉིད་དེ་ད་ད་གིན་ཉིན་གུང་ཁ་ལག་ཟ་ནས་ཉལ། ཞོགས་ཀས་ཞོགས་ཇ་ཟ་ནས་ཉལ། འདི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་དགོང་དག་ཉལ་བའི་དུས་ཚོད་དེ་ལ་གཉིད་ཚད་དང་ལྡན་པ་དགོས་པ་རེད་བ། གཉིད་འདང་ངེས་ཅིག་དགོས་ཀྱི་ཡོད། ད་གཉིད་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཡིན། ཨ་ནི་བདེ་བ་དང་སྡུག་བསྔལ་ད་ག་ནང་བཞིན་གཟུགས་པོ་རྒྱགས་པ་ཆགས་ཡ་སྐམ་པོ་ཆགས་ཡ་གཟུགས་པོ་ལ་སྟོབས་ཆེ་ཆུང་ད་ག་ནང་བཞིན་ད་སྐྱེས་པ་ལྟ་བུ་ཆ་བཞག་ན་བུད་མེད་ལ་ནི་ཅིག་ད་ག་ལ་བར་ད་ཆགས་སྲེད་ལ་སོགས་པ་དེ་འདྲའི་གི་ཐོག་ནས་ཨ་ནི་ཕོད་དང་མི་ཕོད་ཤེས་དང་མི་ཤེས་ད་གང་ལྟར། འདི་ཆ་ཚང་ལོ་གཉིད་ལ་རག་ལུས་ཀྱི་ཡོད། གཉིད་འདི་ད་འདང་ངེས་ཅིག་ཁུག་དགོས་པ། འདི་གལ་ཆེན་པོ་ཡིན། འདི་ཨང་དང་པོ་ཅིག་གསུང་གི་འདུག་ད་ག་ནང་བཞིན་ད་གཉིས་པ་དེ་ལ་ཡང་བ་ཉིད་ཕྱིར་ཉུང་བར་བྱ་ཟེར་ཏེ་ད་ཁ་ལག་མ་ཟ་ནས་གྲོད་སྟོང་པ་བསྡད་ཞུ་བ། འོ་དེ་གསུང་གི་འདུག་ཉུང་བར་བྱ་ཟེར་ཏེ་ད་མང་ཆེ་དགོང་དག་གསུང་གི་ཡོད་རེད། དགོང་དག་ལྟོ་སྟོང་ལ་བསྡད་པ་ཡིན་ན་དེ་གིས་ནི་གཟུགས་པོ་ལ་གལ་གནོད་ཀྱི་མེད། དགོང་དག་ནི་མངར་མོའི་རིགས་དང་སྦྲང་རྩིའི་རིགས་དང་དེ་ཚོའི་རིགས་དེ་མང་པོ་མ་ཟ། གྲོད་ཁོག་སྟོང་པ་བསྡད་པ་ན་དེ་གིས་ནི་ལུས་ཤ་མ་རྒྱས་ལ་ནི་ཕན་ཐོགས་ཞེ་པོ་ཅིག་ཡོང་གི་ཡོད། ཉུང་བྱ་སོགས་དེ་རེད། ཡང་ཉིན་གུང་ཁ་ལག་མ་ཟ་ཞོགས་ཀའི་ཁ་ལག་མ་ཟ་གསུང་གི་ཡོད་མ་རེད། དེ་མང་ཆེ་དགོང་དག་གསུང་གི་ཡོད་རེད། འོ་དེ་གལ་ཆེན་པོ་རེད། དེ་གཅིག་བྱས། ད་ག་ནང་བཞིན་བསྐུ་བྱུག་ཟེར་དེ་རེད། ད་བསྐུ་བྱུག་ལབ་དེ་ད་ང་ཚོ་ད་ལྟ་གཟུགས་པོ་མ་ས་བྱས་ཞུ་བ་སྣུམ་གྱི། དེ་ཡི་གི་ག་རེ་གསུང་གི་འདུག་ཟེར་ན་བསྐུ་བྱུག་བྱས་པ་ན་ལུས་ཀྱི་སྐབས་ཕྱེ་གསུང་གི་འདུག་སྐབས་ཕྱེ་ཟེར་དུས་སྐབས་ཕྱེ་ལབ་དུས་ལ་ད་གཟུགས་པོ་ལ་ཆ་བཞག་ན་གཟུགས་པོ་ཁོ་རང་ལ་དབྱིབས་ཅིག་ཡོད་རེད་བ། བཟོ་ལྟ་ཅིག་ཡོད་དུས་ལ་ཨ་ནི་སྦོམ་ས་ལ་སྦོམ་དགོས་པ་ཡང་ཕྲ་ས་ལ་ཕྲ་དགོས་པ་ཅིག་ཡོད་རེད། ད་ཁོ་རང་གི་གཟུགས་པོ་དབྱིབས་དེ་སྐབས་དེ་ཡག་པོ་ཕྱེ་གི་རེད་ཟེར་དེ་བསྐུ་བྱུག་དེ་བྱས་ན། ད་ག་ནང་བཞིན་མཁྲེགས་པར་བྱེད་ཟེར་དུས་ཨ་ནི་གཟུགས་པོ་མཁྲེགས་པོ། ཨ་ནི་ཤ་སྒྲིམ་ལ་སོགས་པ་མ་སལ་དང་དེ་ཚོ་བྲལ་ཏེ་མཁྲེགས་པོ་དགོས་ས་ལ་ཡང་མཁྲེགས་པོ་ཞིག་དེ་ཆགས་ཀྱི་རེད་གསུང་གི་འདུག་ད་ག་ནང་བཞིན་གཟུགས་པོ་ཡང་པོ་ཨ་ནི་མེ་དྲོད་སྐྱེ་གི་རེད། བསྐུ་བྱུག་དེ་བྱས། དེ་དང་མཉམ་དུ་དྲིལ་ཕྱིས་ཟེར་བྱས་ཡང་། དྲིལ་ཕྱིས་ཟེར་དེ་བསྐུ་བྱུག་གི་རྗེས་ལ་ད་ལྟ་རྩམ་པ་དང་ནས་དང་གྲོ་དང་དེ་འདྲའི་རྩམ་པ་གི་གཏོར་བྱས་དེ་གི་ཡང་བྱུག་པ་རྒྱག་ཡས་བྱས་རེད། ད་དེ་ག་རེ་གསུང་གི་འདུག་ཟེར་ན་ཨ་ནི་ཚིལ་བཞུ་གི་རེད། གཟུགས་པོའི་ནང་ལོགས་ཀྱི་ཚིལ་དེ་བཞུ་བ་ཡིན་ན་རང་བཞིན་གྱིས་ནི་ཤ་དེ་མར་ཞོམ་གི་རེད་བ། འོ་དེ་གཅིག་གསུང་གི་འདུག་ད་ག་ནང་བཞིན་ཨ་ནི་ཡན་ལག་བརྟན་པ་དང་པགས་པ་གསལ་བར་བྱེད་པ། ད་དེ་དམིགས་བསལ་ཞུ་མི་དགོས་བྱས། ད་ག་ནང་བཞིན་ར་ཡི་འོ་མ། ར་ཡི་འོ་མ་དེ་གིས་ཨ་ནི་ལུས་སྐེམ་པར་བྱེད་ཀྱི་རེད། ཤ་དེ་སྐེམ་པར་བྱེད་ཀྱི་རེད་གསུངས་རེད། དེ་དང་མཉམ་དུ་ད་ར་ཡི་འོ་མ་དེ་སྤྱིར་བཏང་ང་ཚོ་དབུགས་མི་བདེ་བའི་ན་ཚ་བྱེད་པ་དབུགས་བསགས་ཡ་ན་ཚ་བྱེད། འོ་དེ་ལས་ད་ལྟ་ར་ཡི་འོ་མ་གིས་ཕན་གྱི་ཡོད་རེད་བ། འོ་དེ་གཅིག་གསུངས་འདུག་ད་ད་ག་ནང་བཞིན་ད་དེང་སང་མང་ཆེ་བེད་སྤྱོད་གནང་གི་ཡོད་ད་ནས་དེ། ནས་ད་ལྟ་ག་རེ་བྷ་ལི་ལབ་འདུག་ད་ལྟ་ནས་དང་གྲོ། ད་ཁོ་རང་གཉིས་ཀ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དང་ད་དེ་གཞུང་ནང་ལ་དཔེ་གསལ་པོ་ཞེ་པོ་གསུངས་ཡོད་འདུག་ནས་ཟ་དགོས་ཀྱི་རེད། གྲོ་ཡང་སེ་ཡང་སེ་ཟ་དགོས་ཀྱི་རེད། དེ་ནས་དེ་ཁོ་རང་གཉིས་ཀ་གིས་ག་རེ་གསུང་གི་འདུག་ཟེར་ན་ཨ་ནི་ཤ་སྒྲིམ་དེ་ཚོ་མཁྲེགས་པོ་དང་ཨ་ནི་ཤ་རྒྱས་ཀྱི་མ་རེད་གསུང་གི་འདུག་ནས་དང་གྲོ་གཉིས་པོ་དེ་དཔེ་གལ་ཆེན་པོ་ཆགས་ཤག་འོ་དེ་གཅིག་བྱས། ད་ག་ནང་བཞིན་ ད་སྐྱེན་པོ་བྲི་བར་འདོད་ན་སྦྲང་རྩིའི་ཆུ་བཏུང་ཟེར། ད་དེ་ཕལ་ཆེར་ཕྱི་ལུགས་ཀྱིས་ཤེས་ཀྱི་འདུག་གཅིག་པ་ཤེས་ཀྱི་འདུག་དཔེར་ན་ཆ་བཞག་ན་ད་སྦྲང་རྩི་ཆུ་ནང་ལོགས་ལ་ནི་སྦྲང་རྩི་བླུགས་བྱས་ཨ་ནི་འདི་མཉམ་བསྲེས་བྱས་ནས་འདི་ཡིན་གཅིག་མིན་གཅིག་འཐུང་ཤོག་ཨ། ཡིན་ནའི་ད་གཞུང་ནང་ལོགས་ལ་ཞོགས་ཀས་བཏུང་ཉིན་གུང་བཏུང་དགོང་དག་འོ་དེ་གསལ་གྱི་མི་འདུག་དེ་ང་ད་ལྟ་དམིགས་བསལ་རྙེད་མ་སོང་། ད་སྦྲང་རྩི་དེ་ཡིན་གཅིག་མིན་གཅིག་འཐུང་ཤོག་གསུང་གི་འདུག་ད་འདི་མཉམ་དུ་ད་ཡང་ཤ་སྐམ་པོ་ཤ་རྒྱགས་པ་བཟོ་འདོད་ཡོད་ན་ཆང་འཐུང་གསུངས་འདུག་ད་ཆང་དེ་ཕལ་ཆེར་གྲོ་ཆང་དང་ནས་ཆང་ཡིན་གྱི་རེད། ད་གནའ་སྔ་མོའི་སྐད་ཆ་རེད་བ། འོ་དེ་གཅིག་བྱས། ད་ད་ལྟ་གལ་ཆེ་ཤོས་གཅིག་ལ་ད་ཁ་ལག་ཟ་གས་ཟ་གས། ང་ཚོས་ཁ་ལག་ཟ་གས་ཟ་གས་ཨ་ནི་དེ་རིགས་གཅིག་ཁ་ལག་ཟ་གས་ཟ་གས་ཆུ་འཐུང་གས་འཐུང་གས་བྱེད་ཀྱི་འདུག་བ། འོ་དེ་བྱས་པ་ཡིན་ན་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན་ཤ་རྒྱགས་པ་ཡང་ཆགས་ཀྱི་མ་རེད། ཤ་སྐམ་པོ་ཡང་ཆགས་ཀྱི་མ་རེད། ཉམས་ཚགས་རན་པར་བྱེད་ཀྱི་རེད་གསུངས་རེད། དེ་གཅིག་བྱས། ད་གིན་གོང་ལ་ཨ་ནི་ཁ་ལག་ཚང་མ་ཟ་ཚར་བའི་རྗེས་ལ་ཨ་ནི་ཆུ་བཏུང་ན་ཤ་རྒྱགས་པ་ཆགས་ཀྱི་རེད་ཅེས་གསུངས་སོང་ཨ། དེ་གཅིག་བྱས། དེ་ནས་གཅིག་ཡང་ཁ་ལག་མ་ཟ་བའི་སྔོན་ནས། ཁ་ལག་མ་ཟ་སྔོན་ནས་ཆུ་གི་ལཱས་གང་ཙམ་ཞིག་བཏུང་། དེ་ནས་ཁ་ལག་ཟ་བ་ཡིན་ན་དེ་གིས་ཨ་ནི་ཤ་སྐམ་གྱི་རེད་གསུངས་རེད། ད་དེ་དབྱེ་བ་ཕྱེ་ཡོད་རེད། ད་ང་ཚོ་གཞུང་ན་གསལ་པོ་ཡོད་རེད། འོ་དེ་གཅིག་བྱས། དེ་ནས་ད་དེ་ནས་ཨ་རུ། ད་ང་ཚོའི་གསོ་བ་རིག་པའི་གཞུང་ནང་ན་ཨ་བར་13ཟེར་དུས་ད་སྐད་གྲགས་ཆེ་ཤོས་དེ་རེད་བ། ཨ་རུ་བ་རུ་སྐྱུ་རུ་གསུམ་དེ། ཨ་རུ་བ་རུ་སྐྱུ་རུ་གསུམ་པོ་དེ་གིས་ཨ་ནི་ག་རེ་ལ་ཕན་གྱི་ཡོད་རེད་ཟེར་ན། དེ་གཟུགས་པོའི་ནང་ལོགས་ལ་ནི་ཞག་རྩི་གི་རིགས་དང་ཚིལ་ཡ་སྐྱེ་ཡ་དང་དེ་རིགས་བཀག་གི་ཡོད། དེ་གསུང་གི་ཡོད་རེད། དེ་བཀག་པ་ཡིན་ན་ནི་ལུས་ཤ་རྒྱས་པའི་ནད་དེ་རང་བཞིན་གྱིས་འཇོམས་འགྲོ་གི་རེད་བ། འོ་དེ་གཅིག་ཆགས་ཀྱི་འདུག་དེ་ནི་ད་རོ་ཁག་ཏི་དེ། དེ་གོང་ལ་ངས་ཁག་ཏི་ཞིག་འགྲོ་སོང་། རོ་ཁག་ཏི་དེ་ཟ་ཡ་མང་དྲགས་པ་ཡིན་ན་ཤ་སྐམ་གྱི་རེད། དེ་གཅིག་གསུངས་ཤག་ཁག་ཏི་རིགས་དེ་དེ་གཅིག་བྱས། དེ་ནས་ད་སྦྲང་རྩི་དེ་རེད། སྦྲང་རྩི་གིས་ནི་ཚིལ་ལུ་འཇོམས་ཀྱི་རེད། ཚིལ་ཞུ་གི་རེད་གསུང་གི་འདུག་སྦྲང་རྩི་ཁོ་རང་གི་ཕན་ཡོན་བཤད་ཡོང་དུས། ད་གོང་ལ་ད་ཤ་རྒྱས་པ་སེལ་གྱི་རེད་གསུངས་པ་ཙམ་ཞིག་མ་གཏོགས། འོག་ལ་གཞུང་ནང་ལ་གསལ་ཡོང་དུས་དེ་ནས་ཚིལ་དེ་རྒྱས་པ་དེ་ནི་མར་སེལ་གྱི་རེད་གསུང་གི་འདུག་འོ་དེ་གཅིག་བྱས། ད་དེ་ནས་སྒ་སྨུག་རེད། སྒ་སྨུག་དེ་གལ་ཆེན་པོ་རེད། ད་སྒ་སྨུག་དེ་ད་ང་ཚོ་གཞུང་ནང་ལོགས་ཐ་སྙད་ཡོད་བསྡད་པ་དེ་སྒྱེའུ་གཤེར་ཟེར་དེ་རེད་བ། ད་སྒ་སྨུག་ལ་སྒ་སྨུག་དེ་དཀར་ནག་གཉིས་དབྱེ་བ་ཕྱེ་ཡོད་རེད། གཉིས་ཕྱེ་ནས་ད་གཉིས་ཀ་ག་རེ་བྱུང་ནའི་ཁྱད་པར་སུ་ཡོད་མ་རེད། ད་སྒ་སྨུག་དེ་ཨ་ནི་ཡང་སེ་ཡང་སེ་བསྟེན་ཐུབ་པ་དེ་གཅིག་བྱས། ཨ་ནི་ཚ་བ་གསུམ་ཟེར་ཡ་ཅིག་རེད། གསོ་བ་རིག་པའི་གཞུང་ནང་ལ། ཚ་བ་གསུམ། ག་པི་ཕོ་གསུམ་ཟེར་ཡ་ཅིག་རེད། དེ་ནམ་རྒྱུན་ང་ཚོ་ཁ་ལག་ནང་བླུགས་ཡོད་རེད། དེ་ཚོ་རེད། དེ་ཚོའི་དེ་དང་ཨ་ནི་སྒ་སྨུག་དེ་དུ་བསྟེན་ཐུབ་པ་ཡིན་ན་དེ་གིས་ཨ་ནི་ཤ་སྦོམ་པོ་ཆགས་ཡ་དེ་ཚོ་ཨ་ནི་ཤ་མར་གཞོམ་གྱི་རེད་གསུངས་རེད། འོ་དེ་གཅིག་གསུངས་འདུག་ད་ཐ་མ་དེ་ལ་ད་ཡན་ལག་བརྒྱད་པའི་གཞུང་ནང་ལོགས་ལ་རབ་ཏུ་འཚོ་བའི་སྐེ་ནི་མཆོག་ཚིག་དེ་རེད། ད་སྡོམ་བརྒྱབ་བཞག་པ་དེ། གཟུགས་པོ་རྒྱགས་པ་བསྡད་པ་ལས་སྐམ་ན་ཡག་གི་རེད། དོན་དག་རྡོག་རྡོག་དེ་རེད་ད། ག་རེ་ང་ཚོ་ཁ་རྒྱུན་ནང་ལོགས་ལ་ལུས་ལ་ན་ཚ་མེད་ན་སྐམ་ན་དགའ་ལས་ཚིག་བརྗེ་བ། འོ་དེ་ནང་བཞིན་རེད། ད་དེ་རབ་ཏུ་འཚོ་བའི་སྐེ་ནི་མཆོག་འོ་འདི་གཅིག་གསུངས་ཡོང་གི་འདུག་ད་དེའི་ནང་ལོགས་ག་རེ་གསུང་གི་འདུག་ཟེར་ན། ད་ཤ་དེ་ཤ་ཟ་ཡ་མང་དྲགས་ན་ད་དེ་གི་ཏན་ཏན་ལུས་འཚོ་གི་རེད། ལུས་རྒྱས་ཀྱི་རེད། ལུས་སྦོམ་པོ་ཆགས་ཀྱི་རེད། འདི་ཐག་ཆོད་ཆོད་ཡོང་གི་འདུག་ཐ་མ་དེ་ལ་ནས་དང་གྲོ་ནི་གཉིས་ཀ་ལ་དེ་ལ་འོང་བར་བྱེད་ལས་བརྟགས། ད་ནས་དང་གྲོ། གྲོ་དང་ཡོད་པ། གྲོ་དང་ནས་གཉིས་པོ་དེ་ནི་ཡིན་གཅིག་མིན་གཅིག་ད་ནམ་རྒྱུན་ནམ་ཞག་རྒྱུན་ལྡན་གྱི་ཟས་སྤྱོད་ནང་ལ་བསྟེན་པ་ཡིན་ན་དེའི་གི་ལུས་འཚོ་བར་བྱེད་པ་དེ་ཚོ་ལ་ནི་ཕན་གྱི་རེད། འོ་དེ་འདྲས་ཅིག་རེད་ཤག་ལགས་སོ། ནི་ཌོག་ཊར་ཨོ་རྒྱན་ལགས་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་དེ་རིང་ཁ་སང་ད་ལྟ་ང་ཚོ་ཅིག་ལུས་ཀྱི་ཤ་རྒྱས་ཡ་དང་ཤ་རྒྱགས་པ་དང་དེ་འདྲས་ཀྱི་སྐོར་ལ་ཡ་སྐད་ཆ་གླེང་དུས་ཙམ་པ་ལ་ཨ་ནི་ཅིག་ཕྱི་ལུགས་སྨན་གྱི་ཐོག་ནས་ད་ཅིག་དེ་རིང་ཁ་སང་ང་རང་ཚོ་ད་གཞོན་སྐྱེས་ཀྱི་ཁྲོད་ལ་ཡ་ད་ཅིག་ལུས་ཀྱི་ལྗིད་ཚད་དེ་མར་བཅག་ཡ་ཆེད་དུ་ད་ཅིག་ཟས་མ་ཟ་བྱས་ལྟོ་སྟོང་པ་འདུག་བསྡད་ཡ་ད་ཨ་ནི་ཅིག་ཡང་ལུས་རྩལ་རྩེ་དྲགས་ཡ་ཅིག་ཚད་ལས་བརྒལ་བ་རྩེ་ཡ་ད་དེ་འདྲས་ཡོང་བསྡད་ཀྱི་འདུག་དེ་འདྲས་ཀྱི་རིགས་འདི་གི་ཅིག་དངོས་སུ་ཨ་ནི་ཅིག་ཕན་ཐོགས་འདྲ་ཞིག་ཡོད་པ་ཡིན་ན། ད་མི་གཅིག་སོ་སོའི་ལྗིད་ཚད་དེ་ཤུགས་ཆེན་པོ་སླེབས་ཡོད་ཚར་ནས་ད་ཁོ་རང་ལ་ཐབས་ལམ་འདྲ་མི་འདྲ་ཡོད་རེད་བ། ཨ་ནི་གལ་སྲིད་ད་ཐབས་ལམ་འདི་གའི་ཁོ་རང་གིས་དོ་སྣང་མ་བྱས་པ་བྱས་མུ་མཐུད་ནས་ལུས་རྩལ་ཆེ་བའི་ནད་གཞི་ད་ག་རང་ཨ་ནི་ད་དུང་མར་ཉེན་ཁ་ཚ་རུ་འགྲོ་ན་ཡང་གཟུགས་པོ་ལ་ན་ཚ་འདྲ་མི་འདྲ་སླེབས་ཀྱི་རེད་བ། ཁྲག་ཤེད་བཟོ་རེད་དང་སྙིང་དང་འབྲེལ་བའི་དཀའ་ངལ། ཨ་ནི་ཀླད་པ་དང་འབྲེལ་བའི་དཀའ་ངལ་དེ་འདྲ་རེད་བ། གྲིབ་སྐྱོན་ཕོག་ཡ་དང་། དེ་ནང་བཞིན་གྱི་ཡང་ད་ལྟ་གཟུགས་པོ་ལྗིད་ཁོག་ཚ་བོ་ཡོད་དུས་པུས་མོ་དང་དེ་བ་ལ་ཟུག་རྒྱག་བྱས་ད་ལྟ་ཨིན་སྐད་ཐོག་ཞུས་ན་ང་ཚོ་ཨོ་སི་ཊི་ཡོ་ཨར་ཐི་རའི་ཊིས་ལབ་ཡོད་ར། དེ་འདྲ་བྱས་ཨ་ནི་ད་ལྟ་འབྲས་ནད་ཀེན་སར་རིགས་མང་པོ་ཅིག་ཡང་གཟུགས་པོ་ཤུགས་ཆེན་པོ་ལྗིད་ཚད་ཤུགས་ཆེན་པོ་ཡིན་ན་ན་ཡ་གི་ཉེན་ཁ་དེ་འདྲ་ཆགས་ཀྱི་འདུག་བྱས་ཙང་ད་དེང་སང་དུས་ཚོད་ལ་ད་སྐད་གྲགས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལྟ་ལྟོ་སྟོང་ཞུ་ཡ་ཅིག་ཡོད་རེད་བ། འདི་ལ་ང་ཚོས་ད་ཨིན་སྐད་ཐོག་ཞུས་ན་intermittent fasting འདྲ་ཞིག་ལབ་ཀྱི་འདུག་རེད་བ། འདི་ད་ང་ཚོ་ད་ལྟ་འཛམ་གླིང་ནང་ལོགས་ལ་མི་ སྙན་གྲགས་ཆེ་བའི་མི་མང་པོ་ཅིག་གིས་དེ་ད་བེད་སྤྱོད་བཏང་ཡོད་ཁོ་རང་ཚོས་རེད་བ། ཨ་ནི་དེ་གི་གྲུབ་འབྲས་ཡག་པོ་ཐོན་སོང་ལབ་ནས་ད་དེ་འདྲས་ཀྱི་ད་ཁྱབ་བསྒྲགས་བྱས། ཨ་ནི་ང་ཚོས་ད་ཚན་རིག་གི་ཐོག་ནས་དེ་ལ་ནི་ཉམས་ཞིབ་བྱེད་དུས་ཙམ་ལ་དངོས་གནས་ཀྱི་ད་དེ་གི་གྲུབ་འབྲས་ཡག་པོ་ཞིག་ཐོན་གྱི་ཡོད་པ་རེད་ཤག་ཡིན་ནའི་ལས་ཡང་འདི་ལ་ཁོ་རང་འགྲོ་སྟངས་མང་པོ་ཞིག་ཡོད་རེད་བ། དོ་སྣང་བྱེད་དགོས་མང་པོ་ཅིག་ཡོད་རེད། སྤྱིར་བཏང་ད་ལྟ་ལྟོ་སྟོང་བསྡད་དེ་ལ་ཡང་ཁོ་རང་འདྲ་མ་འདྲ་འདུག་འདི་ནང་ལོགས་ནས་ད་ཅིག་གི་ག་ལབ་དགོས་རེད། ད་མི་ཤུགས་ཆེ་གི་བྱེད་ཡ་དང་དེ་འདྲས་ག་རེ་འདུག་ལབ་ན་གཙོ་བོ་འདི་ད་ལྟ་alternate day fasting ལབ་ཞིག་འདུག་ཉི་མ་གཅིག་ཁ་ལག་ཡག་པོ་ཟས་བྱས། ཉི་མ་རྗེས་མ་དེ་ནི་ཞལ་ལག་ཞེ་དྲག་གྲོད་ཁོག་ལྟོ་སྟོང་ཞུ་བས་ད། འདི་རྗེས་ལ་ཡང་ཁ་ལག་ཟ་ཡ་ཅིག་རེད་བ། འདི་གཅིག་ཆགས་ཀྱི་འདུག་ཨ་ནི་ཡང་གཉིས་ནས་ད་ལྟ་ང་ཚོ་ཆུ་ཚོད་24ཉི་མ་གཅིག་ནང་ལ་རེད་བ། འདི་དེ་བགོ་བཤའ་གཉིས་ལ་བརྒྱབ་བྱས། ཆུ་ཚོད་16དང་ཆུ་ཚོད་8ལ་ནི། ཨ་ནི་འདི་དེ་ལས་སླ་པོ་བྱས། ཨ་ནི་ཁོ་རང་གི་གྲུབ་འབྲས་དེ་ཡག་པོ་ཞེ་དྲག་ཐོན་གྱི་ཡོད་ས་རེད། ད་འདི་ལ་དུས་ཆུ་ཚོད་16འདི་ནང་ལོགས་ལ་མི་དེ་ད་གྲོད་ཁོག་སྟོང་པ་རང་བཞུགས་ཀྱི་ཡོད་རེད། རེད་བ། ཨ་ནི་དེའི་བར་དུ་ལ་ནི་ཆུ་བཏུང་ཡ་ད་འདི་ཚོ་ཆོག་གི་ཡོད་རེད། ཡིན་ནའི་ལས་ད་འདི་ཚར་བྱས་ཨ་ནི་ཆུ་ཚོད་8ཅིག་སླེབས་རེད་བ། འདི་རྗེས་མ་དེ་ཨ་ནི་འོ་དེ་ལ་ང་ཚོ་window period ལབ་ཀྱི་རེད། ཨིན་སྐད་ཐོག་ནས་རེད་བ། འདི་ནང་ལོགས་ཁྱེད་རང་ཞལ་ལག་ག་རེ་མཆོད་ནའི་འགྲིག་གི་འདུག་ཞལ་ལག་ག་རེ་མཆོད་ནའི་འགྲིག་གི་འདུག་ལབ་དུས་ཡང་མི་ཁ་ཤས་ཀྱིས་ཡང་རྦད་ག་རེ་ཟེར་དགོས་རེད། འཐུས་ཤོར་འགྲོ་བྱས་ཡང་ཁ་ལག་ཟ་སྟངས་ནོར་གྱི་ཡོད་ན་ཡང་འདི་ཡང་ཁོ་རང་གྲུབ་འབྲས་ལ་ཡི་ཁྱད་པར་འགྲོ་གི་འདུག་རེད་བ། བྱས་ཙང་འདི་ནང་ལོགས་ལ་ད་ཁ་ལག་གཙོ་བོ་དེ་ད་སོ་སོས་ད་གིན་ཨེམ་ཆི་ལགས་གསུངས་པ་ནང་བཞིན་ང་ཚོ་whole food ལབ་ཀྱི་རེད་བ། ད་ལྟ་བར་ལེ་སོ་རེད་དང་oats རེད་བ། ཨ་ནི་འབྲས་རིགས་འདི་གས་འདི་ཚོ་ལ་དོ་སྣང་བྱས་བྱས། ཁ་ལག་ག་རེ་ཟ་བ་ཡིན་ནའི་འདི་ལ་ཨིན་སྐད་ཐོག་ནས་ཞུས་ན་vitamins དང་minerals ཡག་པོ་ཡོད་རྒྱུ། ཟས་བཅུད་ཡག་པོ་ཡོད་རྒྱུ་རེད་བ། དཔེ་ཆ་བཞག་ན་ད་ཤིང་ཏོག་ཡིན་ནའི་ཚ་ལུ་མ་ཀུ་ཤུ་ག་འདྲ་ཡིན་ནའི་རེད་བ། ཨ་ནི་ད་ལྟ་ང་ཚོའི་གི་ཚལ་རིགས་broccoli ལྟ་བུ་དང་ཨ་ནི་སྔོ་ཚལ་རིགས་རེད་བ། འདི་ཚོ་ཡག་པོ་བརྩི་གི་འདུག་དེ་ནང་བཞིན་ཡང་ཞག་རྩི་རིགས་ཡང་ཞག་རྩི་ཏོག་ཙམ་ཡག་ག་དེ་འདྲས་སླེབས་ཀྱི་འདུག་བ། ད་ལྟ་coconut oil ལབ་ཡ་འདྲ་པོ་དང་། ཨ་ནི་ཡང་ད་ལྟ་olive oil ཡང་འདི་གས་ཡང་ཏོག་ཙམ་གོང་ཆེ་འདྲ་པོ་བྱས། འདི་གས་ཅིག་ལྟ་ཡ་རེད་ཤག་རེད་བ། ད་ལྟ་avocado ལབ་ཡ་ཡང་ཤིང་ཏོག་ཅིག་སླེབས་ཀྱི་འདུག་བ། འདི་གིས་ཡང་ཞག་རྩི་འདི་ཏོག་ཙམ་ཡག་པོ་འདྲ་བརྩི་གི་འདུག་གང་ལྟར་ད་ལྟ་ཆུ་ཚོད་16དང་ཆུ་ཚོད་8ཀྱི་བྱེད་སྟངས་ཅིག་ཡོད་རེད་བ། འདི་བར་དུ་ལ་གཟུགས་པོ་ལ་ད་ལྗིད་ཚད་མར་ཆག་ཡ་གི་གྲུབ་འབྲས་ཡག་པོ་ཡོང་དགོས་རྒྱུ་མཚན་གཙོ་བོ་འདྲ་བོ་ཞིག་བལྟས་པ་ཡིན་ན་རེད་བ། ཆུ་ཚོད་16འདི་བར་དུ་ད་ཆུ་ཚོད་16ལབ་ན་རྒྱུན་རིང་པོ་ཞེ་དྲག་རེད་བ། འདི་བར་དུ་གྲོད་ཁོག་སྟོང་པ་བསྡད་དུས་ཙམ་ལ་ཨ་ནི་གཟུགས་པོའི་ནང་ལོགས་ཁ་ལག་སྔོན་ནས་ད་ཆུ་ཚོད་8འདི་སྔོན་གྱི་ཆུ་ཚོད་8འདི་ནང་ཁ་ལག་ཟ་རྒྱུ་ཚང་མ་འཇུ་བ་བྱས། ཨ་ནི་ད་འདོད་ད་གཟུགས་པོ་གྲོད་ཁོག་ལྟོགས་རེད་བ། འདི་གང་ཡིན་ཟེར་ན་གཟུགས་པོ་ལ་ཨ་ནི་ཤུགས་དགོས་རེད། ཨེ་ནར་ཇི། འདི་གིས་ད་སྔོན་ནས་ཁ་ལག་ཟ་རྒྱུ་ཚང་མ་འཇུ་ཚར་ཡོད་དུས་ཙམ་ལ་ད་ཁོ་རང་གི་སྔོན་ནས་གཟུགས་པོའི་ནང་ལོགས་ང་ཚོ་སི་ཊོ་རེཇ་ཁ་ལག་བསགས་བསྡད་རྒྱུ། ཁ་ལག་བསགས་བསྡད་རྒྱུ་གཙོ་བོ་འདི་ད་ང་ཚོ་ཕེ་ཊི་ཆགས་ཡོང་གི་རེད། ཚིལ་རིགས་ཅིག་ཡོད་རེད་བ། འདི་མར་བཞུར་ཡོང་གི་རེད་བ། གྲོད་ཁོག་སྟོང་པ་རྒྱུན་རིང་པོ་བྱས། སྔོན་ཁ་ལག་རྫོགས་འགྲོ་དུས་ནི་ཚིལ་རིགས་དེ་ནི་མར་བཞུར་ཡ་གི་དུས་ཚོད་ཞིག་སླེབས་ཀྱི་འདུག་ཆུ་ཚོད་16འདི་ནང་རེད་བ། འདི་གི་རྐྱེན་བྱས་ནི་གཟུགས་པོའི་ནང་ལོགས་ཀྱི་ཚིལ་ཉུང་འགྲོ་ཡ་དང་ལྗིད་ཚད་མར་ཆག་ཡ་གི་གནས་སྟངས་ཤིག་རེད་ཤག་རེད་བ། ཡང་རྒྱུ་མཚན་གཞན་པ་གཅིག་འདི་ད་ལྟ་ཆུ་ཚོད་16འདི་རྒྱུན་རིང་པོ་ཅིག་གྲོད་ཁོག་སྟོང་པ་བསྡད་དུས་ཙམ་ལ་གཟུགས་པོ་འདི་གིས་ཡང་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་ཨེ་ཌེབ་ཊེ་ཤན་ལབ་ཡོད་རེད་བ། གཟུགས་པོ་འདི་གིས་རྒྱུན་རིང་པོ་གྲོད་ཁོག་སྟོང་པ་བསྡད་ཡ་ལ་གོམས། ཨ་ནི་རྗེས་མ་ཡིན་ནའི་ཡང་གྲོད་ཁོག་ལྟོགས་ཡ་ཡི་ཉུང་རུ་འགྲོ་ཡ་དང་རེད་བ། འདི་གི་རྐྱེན་བྱས་ཡང་གཟུགས་པོ་ལྗིད་ཚད་མར་ཉུང་རུ་འགྲོ་ཡ་གི་ཡང་ཐབས་ལམ་ཡག་པོ་འདུག་རེད་བ། འདི་རེད་ཤག་ཨ་ནི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཡང་ང་ཚོ་གཞོན་སྐྱེས་མང་པོ་ཅིག་ཡང་ལུས་རྩལ་ཤུགས་ཆེན་པོ་རྩེ་ཡ་ཅིག་ཡོད་རེད་བ། ད་ད་ལྟ་ང་ཚོ་སྤྱིར་བཏང་གི་ང་ཚོ་ད་ཌའེ་ཊི་དང་ཨེག་སར་སའི་ཛི་ལབ་ཀྱི་རེད་ཨིན་སྐད་ཐོག་ནས་རེད་བ། འདི་དེ་གཟུགས་པོ་མར་ལྗིད་ཚད་ཆག་ཡ་ལ་ཁོ་རང་གཉིས་ཀྱི་བེ་ལེན་སི་ཅིག་བལྟས་པ་ཡིན་ན། གཙོ་བོ་གལ་ཆེ་འདི་ད་ཌའེ་ཊི་གི་བརྒྱ་ཆ་ཤུགས་ཆེ་ཅིག་རེད་ཤག་ཁ་ལག་ཟས་སྤྱོད་བསྟེན་སྟངས་ཅིག་རེད་བ། འདི་བྱས་འདི་ནང་བཞིན་ཨ་ནི་ད་ལྟ་ལུས་རྩལ་ལ་དོ་སྣང་གནང་ཡ་ཅིག་རེད་བ། ཡང་ང་ཚོ་མི་མང་པོ་ཅིག་སྙིང་རྗེ་ཁོ་རང་ཚོ་གོ་ནོར་ཐེབས་གོ་རྟོགས་ཡག་པོ་མེད་པས་ལུས་རྩལ་ཡག་པོ་རྩེ་རེད་བ། ཞལ་ལག་དོ་སྣང་ཡག་པོ་མ་བྱས་པ་བྱས་འདི་གིས་ང་སྐམ་པོ་ཆགས་ཀྱི་མི་འདུག་ཟེར་བ། ལྗིད་ཚད་མར་འགྲོ་གི་མི་འདུག་ཟེར་དེ་འདྲའི་ལབ་མཁན་མང་པོ་ཆགས་ཀྱི་འདུག་ཨ་ནི་ད་ཡིན་ནའི་ལས་ད་ལུས་རྩལ་རྩེ་གི་ཡོད་ནའི་རེད། ཟས་སྤྱོད་ལྟ་གི་ཡོད་ནའི་རེད་རེད་བ། ང་ཚོས་ཀྱི་ད་མཁས་པ་མང་པོ་ཅིག་གིས་ཁོ་རང་ཚོའི་གསུང་སྐྱོར་དང་། ཨ་ནི་ཡང་མིན་ན་སོ་སོ་མཐུན་རྐྱེན་དང་དཔལ་འབྱོར་གནས་སྟངས་དེ་ག་ཡག་པོ་ཡོད་ན་ཨ་ནི་ཡང་ཨེག་སི་པར་ཊི་དེ་འདྲའི་གླ་ཡ་ཡོད་རེད་བ། མི་དེ་འདྲའི་ཌའི་ཊི་ཤན་ལབ་ཡ་འདྲ་པོ་དང་རེད་བ། ནིའུ་ཊི་ཤན་སྒང་ལ་མཁས་པ་ཡོད་མཁན། འདི་ནང་བཞིན་གྱི་ཨ་ནི་ཇིམ་ཊེ་རེ་ནར་ལས་ཀ་ལུས་རྩལ་རྩེ་གི་ཡོད་ན་ལུས་རྩལ་བསླབ་མཁན། དེ་འདྲས་ཀྱི་འོག་ལ་ནི་སོ་སོས་ཚད་དང་ལྡན་པའི་ལས་ཀ་བྱེད་ཐུབ་ན་ཨ་ནི་ཡང་འདི་ཏན་ཏན་གྲུབ་འབྲས་ཡག་པོ་ཞིག་རེད་ཤག་རེད་བ། ཡིན་ནའི་ལས་ཡང་ཚད་ལས་བརྒལ་བ་ད་གིན་ཨེམ་ཆི་ལགས་གསུངས་པ་ནང་བཞིན་ག་རེ་ཡིན་ག་རེ་བྱས་པ་ཡིན་ནའི་ག་རེ་ཟ་བ་ཡིན་ནའི་ཚད་ནང་བསྡད་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ཨ་ནི་ག་རེ་ཡིན་པ་ཡིན་ནའི་རེད་བ། ཨ་ནི་སོ་སོ་གོ་རྟོགས་ཞེ་དྲག་མེད་པ་ཡིན་ན་ཡང་མི་གོ་རྟོགས་ཡག་ག་ཅིག་རྩ་ནས་སྐད་ཆ་བཤད་ཅིག་ཉན་ཡ་འདྲ་པོ་དང་བསླབ་བྱ་ལེན་ཡ་འདྲ་པོ་དང་རེད་བ། དེ་ནང་བཞིན་ཡང་ཨེམ་ཆི་དང་དེ་འདྲའི་ཐོག་ལ་བརྟེན་བྱས་ཡང་སོ་སོའི་ངོས་ནས་བཀའ་འདྲི་ཞུ་ཡ་དང་དོགས་པ་དེ་འདྲ་ཡོད་ན། ཨ་ནི་ཡང་ང་རང་ཚོས་གང་ཐུབ་ཐུབ་རོགས་པ་བྱེད་ཡ་གི་ཐབས་ཤེས་དེ་འདྲས་བྱེད་ཆོག་གི་རེད་བ། སོ་འོ་དེ་འདྲའི་འདྲ་པོ་ཅིག་རེད་ཤག་ལགས། ལགས་སོ། ཨ་ནི་ངའི་དྲི་བ་མཐའ་མ་དེ་སྨན་རམས་པ་ངག་དབང་སྦྱིན་པ་ལགས་ལ་དེ་ཞུ་འདོད་བྱུང་སོང་། ད་ཅིག་གསོ་བ་རིག་པའི་གི་གཞུང་ནང་ལོགས་ནས་ཡ་ད་རྩ་སྦྱོང་ཡོད་རེད། སྣ་སྦྱོང་ཡོད་རེད། དབུགས་སྦྱོང་ཡོད་རེད། དེ་ཚོ་གི་ཅིག་ད་ཕྱི་བཅོས་ཀྱི་ད་ཅིག་ཐབས་ལམ་མང་པོ་ཞིག་ཡོད་པ་ཡིན་དུས། ཨ་ནི་དེ་ཚོའི་གི་ཅིག་ད་གཙོ་ཆེ་བའི་གི་ནད་ལ་ཕན་སྐྱེད་ག་ཚོད་ཙམ་ཞིག་ཡོང་གི་ཡོད་པ་རེད། ད་དེ་ཏན་ཏན་ཕན་གྱི་རེད། དེའི་ནང་ནས་ད་ལྟ་དབུགས་སྦྱོང་དང་རྩ་སྦྱོང་ལ་སོགས་པ་དེ་ཚོ་ཁྲིད་དེ། ད་ང་ཚོའི་གཞུང་ནང་ལ་གསུངས་བསྡད་པ་དེ་ད་མང་ཆེ་ཅིག་ཟས་སྤྱོད་བསྟེན་སྟངས་དེ་ཚུལ་བཞིན་དུ་མ་བྱུང་། དེའི་ཉེར་ལེན་ལ་བརྟེན་ནས་ད་ང་ཚོ་དེ་ན་འདི་བྱེད་ཡོད་རེད། ཁྲག་དེ་གལ་ཆེན་པོ་ཞེ་པོ་གསུང་གི་ཡོད་རེད། ཁྲག་གིས་བརླན་ཞིང་སྲོག་འཚོ་ཤ་ཡིས་གཡོ་ཟེར་དུས། ཁྲག་དེ་ཨ་ནི་ང་ཚོའི་མི་ཞིག་ཡིན་པ་ཆ་བཞག་ན་མི་དེ་འཚོ་གནས་བདེ་དང་མ་བདེ་དེ་ཐུག་ས་དེ་ཁྲག་ལ་ཐུག་གི་ཡོད། ཁྲག་དེ་ཨ་ནི་སྲོག་འཚོ་གི་རེད་ཟེར་དུས། ཨ་ནི་ད་ང་རང་ཚོ་ལུས་འཚོ་ཞིང་འཛིན་པར་བྱེད་པའི་དྲོད་ཀྱི་ནུས་པ་ཅིག་ཡོད་རེད་བ། ང་རང་ཚོ་འཚོ་གནས་བྱེད་ཡག་གི་ནུས་པ་དེ་ཨ་ནི་ཁྲག་གིས་ཟིན་གྱི་རེད། ནུས་པ་དེ་ཁྲག་ལ་བརྟེན་ནས་ཡོང་གི་ཡོད་རེད་གསུང་གི་འདུག་བ། དེ་བྱེད་དུས་ཏན་ཏན་ཁྲག་གར་པོ་ཡོད་པ་ཡིན་ན་འགྲིག་གི་མེད་པ་དེ་ང་ཚོའི་གཞུང་ནང་གསལ་གྱི་ཡོད་རེད། དེ་བྱེད་དུས་ད་རྩ་སྦྱོང་ཡིན་ན་རེད། དབུགས་སྦྱོང་ཡིན་ན་རེད། དེ་ཚོའི་བརྒྱུད་བྱས་ཐབས་ལམ་དེ་བརྒྱུད་ནས་ཏན་ཏན་ཁྲག་འཁོར་རྒྱུག་ཡག་པོ་ཡོང་ཡ། དེའི་ཉེར་ལེན་ལ་བརྟེན་ནས་ཨ་ནི་གཟུགས་པོའི་ནང་ལོགས་ཀྱི་འཚོ་རླུང་ཡིན་ན་རེད། ད་དབུགས་ལ་བཞག་ནས་རེད། ག་རེ་ཡིན་ན་ད་དེ་ཚོའི་རིགས་དེ་ཆ་ཚང་ཡག་པོ་ཞིག་རྒྱུག་ཐུབ་པ་ཡིན་ན་དེའི་གི་ཨ་ནི་ཏན་ཏན་ད་ང་ཚོ་ཤ་གྲིམ་དང་དེ་གཟུགས་པོའི་ཤ་དེ་ཚོ་ཚང་མ་ལ་ཤུགས་རྐྱེན་ཅིག་ཐེབས་བྱས་དེ་ཏན་ཏན་ངས་ཕན་གྱི་ཡོད་པ་ཞིག་རང་ལ་ཅིག་ངོས་འཛིན་ཞུ་གི་ཡོད། ལགས་སོ། ཕན་གྱི་ཡོད་པ་རང་ལ་ངོས་འཛིན་ཞུ་གི་ཡོད། ལགས་སོ། ལས་རིམ་དེ་དེ་ལ་ཡ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་དེ་རེད། ད་རིང་ང་ཚོས་ལས་རིམ་ནང་ལ་ཡ་ད་ཅིག་གཙོ་ཆེ་བའི་གི་ནད་གཞིའི་སྐོར་ལ་ཡ་ངོ་སྤྲོད་ཞུ་བ་ཡིན། སྨན་རམས་པ་ངག་དབང་སྦྱིན་པ་ལགས་དང་བདེ་ལེགས་སྨན་ཁང་གི་སྨན་པ་ཨུ་རྒྱན་རྒྱ་མཚོ་ལགས་རྣམ་གཉིས་ང་ཚོའི་གི་སྒྲ་འཇུག་ཁང་ལ་ཡ་ཕེབས་བྱས་ནད་གཞི་འདིའི་སྐོར་ལ་ཡ་ངོ་སྤྲོད་གྲ་རྒྱས་པོ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།